ད་གནས་བཞི་པ་རིག་བྱེད་མ་ཡིན་པའི་སྐོར་ལ། ད་དེའི་གནས་དང་པོའི་སྐབས་སུ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱི་ཁྱད་ཆོས་ཅིག་ཡོད་རེད། ཡིན་དང་སེམས་མེད་པ་ཡིན་ཞེས་སོགས་ཀྱི། འོ་དེ་ཚོ་ལྟ་ཟེར་དེ་ཕལ་ཆེར་གཅིག་པ་ནང་བཞིན་ཡིན་ས་རེད། སོ་སོ་ནང་བཞིན་འདུག་ར། འོ་དེ་གཅིག་བྱས། ད་འདིའི་སྐབས་སུ་དེ་སྣང་གསུམ་དྲི་མེད་གཟུགས་སོགས་དང་ཞེས་སོགས་ཀྱི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སྒྲུབ་པའི་གི་ལུང་རིགས་ཁ་ཤས་ཡོད་ལུང་། འོ་དེ་ཚོ་དམ་པ་སྦྱར་ནས་ལྟ་ཟེར་བཏང་ཡོད་ས་རེད་ར། ད་འོག་ཏུ་ད་དུང་རྣམ་རིག་མིན་རྣམ་གསུམ་ཞེས་བྱ། དོན་དང་དོན་པོ་མིན་དང་གཞན་ཞེས་སོགས་ལ་ཚུད་སྲིད་པ་ཡིན་ན་ཡང་ལྟ་ཟེར་གཅིག་པ་ཆགས་འགྲོ་ད་རེད། དེ་གཅིག་བྱས། དེའི་འོག་ཏུ་ཡང་དང་པོ་རྣམ་རིག་རྣམ་རིག་མིན་སོ་སོར་ཐར་དང་བྱ་བའི་ལམ་ཞེས་པའི་སྐབས་སུ་ཡང་གཅིག་པ་ཡིན་ས་རེད། འོ་ད་དེ་ཚོ་བ་བཞག་བཅུག་ན་ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ཡང་ག་འདྲས་ཅིག་བཞག་ཟེར། གོང་དུ་ཡང་སྒྲུང་ཚང་མ་ལ་སྡོམ་པ་ཆུ་ལེན་ལྟ་བུ་གསུངས་པ་དང་འཕགས་ལམ་ཡན་ལག་བརྒྱད་ནང་ནས་ཡང་དག་པའི་ལྔ་དང་ལས་ཀྱི་མཐའ་ལ་སོགས་པ་དེ་དག་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་བཞག་དགོས། དེ་མ་བཞག་པ་ཡིན་ན་འགྲིག་གི་མི་འདུག་ཟེར་ནས་ཁ་ཤས་བཀག་འདུག་རེད། ད་དེ་འདྲས་ཅིག་ཡིན་པར་ཐལ། ཡིན་ཙང་ན་ད་ང་ཚོ་སྡོམ་པ་ཆུ་ལེན་ལྟ་བུ་གསུངས་པའི་སྐབས་སུ་སྡོམ་པ་ཆུ་ལེན་ལྟ་བུ་ཟེར་དུས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་བཞག་དགོས་རེད་མ་གཏོགས་པའི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་མ་བཞག་ན་སྡོམ་པ་ཆུ་ལེན་ལྟ་བུ་ཆགས་སྟངས་ཡོད་མ་རེད་ཟེར་ནས་དེ་གསུངས་པ་ར་རེད། གཅིག་བྱས། གཞན་ཡང་མདོ་ལས་ཡང་སྤོང་བའི་ཆོས་ག་རེ་ཟེར། གཞན་ཡང་མདོ་ལས་སྤོང་བ་ནི་འཆལ་བའི་ཚུལ་ཁྲིམས་ཀྱི་གེགས་བྱེད་པའི་ཕྱིར་ཆུ་ལེན་དུ་གསུངས་ན་མེད་པ་ནི་ཆུ་ལེན་དུ་མི་རིགས་པའི་ཕྱིར་རོ། ད་དེ་འདྲའི་ནང་བཞིན་ཡིན་པ་ཡིན་ན་ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་དེ་འདྲ་ཞིག་དགོས་པར་ཐལ་ཟེར་བ། ད་དང་པོ་སྡོམ་པ་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་མིན་སྐོར་ལ་བཏང་པ་ཡིན་ན་སྡོམ་པ་ཆུ་ལེན་ལྟ་བུ་ཡིན་པ་སོང་ཙང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་བཞག་དགོས་ན་སྡོམ་པ་དེ་ལ་རྣམ་པར་རིག་བྱེད་མེད་པར་ཐལ་ཞེས་བཏང་བྱུང་ས་རེད་ར། འདོད་ཟེར་བ་ཡིན་ན་རྩ་བ་ཁོ་རང་ནང་ལ་ཡང་དང་པོ་རྣམ་རིག་རྣམ་རིག་མིན། སོ་ཐར་གྱི་སྡོམ་པ་སྐད་ཅིག་དང་པོ་དེ་ཆོས་ཅན་ཟེར་བ། སྡོམ་པ་ཆུ་ལེན་ལྟ་བུ་མ་ཡིན་པར་ཐལ། རྣམ་པར་རིག་བྱེད་ཡིན་པའི་ཕྱིར་རོ། ཡིན་པར་ཐལ། སོ་ཐར་སྡོམ་པའི་སྐད་ཅིག་དང་པོ་དེ་ལ་རིག་བྱེད་དང་རིག་བྱེད་མ་ཡིན་པ་གཉིས་ཀ་ཡོད་པའི་ཕྱིར་ཏེ། དང་པོ་རྣམ་རིག་རྣམ་རིག་མིན་ཞེས་གསུངས་པའི་ཕྱིར་རོ། དེ་སྤྱིར་བཏང་དེ་སོ་ཐར་སྡོམ་པའི་སྐད་ཅིག་དང་པོ་ཡིན་མཁན་རྣམ་པར་རིག་བྱེད་ཡིན་མཁན་ཅིག་དེ་བཞག་ཡིན་ས་མ་རེད་ར། ད་དེ་དུས་ཡིན་ཏེ་ད་ནང་ཆོས་ཆོས་ར་འདི་དྲངས་ཏེ་འོ་ར་ཅིག་བྱས། མཆིམས་མཛོད་ནང་ལ་ག་རེ་གསུངས་འདུག་ཟེར་ན་ཡང་སོ་སོར་ཐར་པའི་གི་སྡོམ་པ་ཐོབ་པའི་སྐད་ཅིག་མ་དང་པོའི་རྣམ་པར་རིག་བྱེད་དང་རྣམ་པར་རིག་བྱེད་མིན་པ་ནི་སོ་སོར་ཐར་པ་དང་སྡོམ་པ་དང་བྱ་བའི་ལས་ཀྱི་ལམ་ཞེས་ཀྱང་བྱ་སྟེ་ཟེར་ན་འོ་དེ་གསུངས་ད། འོ་དེ་ཡིན་དུས་ཚང་མ་འདི་ལ་ཡག་པོ་ཅིག་བལྟས་པ་ཡིན་པ་ཡིན་ན་ང་ཚོ་ཚོགས་སྒྲིག་དེ་ཚོ་ནང་ལ་ཡང་རིག་བྱེད་ཀྱི་ཕམ་པ་ཟེར་གསུངས་སྟངས་བྱས་པ་འོ་དེ་དང་ཡང་རེ་འབྲེལ་བཏང་ནས་ཅིག་བསམ་བློ་བཏང་ཡ་ཡོད་ས་རེད། རིག་བྱེད་ཀྱི་ཕམ་པ་ཟེར་དུས་ཕམ་པ་ཡིན་མཁན་རིག་བྱེད་ཡིན་མཁན་ཅིག་བཞག་མི་འདུག་ཨ་རེད། འོ་ག་རེ་ཟེར་ཕམ་པ་བརྗོད་པའི་གི་དུས་སྐད་ཅིག་དེ་ག་རང་ལ་མཉམ་དུ་ཡོད་པའི་གི་མི་ལ་མཚོན་ནུས་པ་ལྟ་བུ་དང་འོ་དེ་ཚོ་ལ་རིག་བྱེད་ལ་བཞག་སྟེ་འདི་ཡང་དེ་བརྗོད་དགོས་སུ་ན་དང་། ཡང་སྡོམ་པ་སྤྱི་བསྡུས་ཡིན་ནའི་སྐབས་སུ། འོ་རིག་བྱེད་དེ་ལ་ཡང་གོ་ཡ་ཡོད་མེད་འགྲོ་སོང་ཙང་ན་གཅིག་འདུག་ར། དེ་གཅིག་རེད། ད་འདི་ལ་ཡང་ད་དུང་འོག་ལ་རྩ་བ་ནི་རྣམ་རིག་མིན་ནོ་རྣམ་རིག་མིན་ལུང་བསྟན་མིན་མེད་ཟེར་འོ་དེ་ཚང་མ་ཟེར་འགྲིག་དགོས་རེད་ར། འོ་དེ་གཅིག་བྱས། ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་དེ་འདྲས་ཀྱི་འགྲེལ་བ་བྱས། ད་དེ་ལ་ལུང་དོན་ན་ཅི་བྱ་ག་བྱས་ན། ད་རྣམ་རིག་མིན་རྣམ་གསུམ་ཞེས་བྱ། སྡོམ་དང་སྡོམ་པ་མིན་དང་གཞན་ཟེར། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ཡང་སྡོམ་པ་དང་སྡོམ་པ་མ་ཡིན་པ་དང་ཨ་ནི་དེ་ལས་གཞན་པ་གསུམ་ཀ་ཡོད་ཟེར་ར་རེད། ད་སྡོམ་མིན་དེ་ཚོ་བཞག་ཡོང་དུས་ག་འདྲ་བཞག་དགོས་ཀྱི་རེད། ལྷག་པར་དུ་གང་ལ་ཡང་གཞན་ལ་བཅོལ་ནས། ཨ་ནི་སྲོག་གཅོད་པ་དང་མ་བྱིན་པ་ལེན་པ་ལ་སོགས་པ་དེ་དག་བྱ་བ་དེའི་ཚེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱི་བྱེད་པ་པོ་གང་ཟག་ལ་གྲུབ་ཀྱི་རེད་གསུངས་ན་དངོས་གཞི་རྫོགས་པ་དེའི་ཟེར་བ། འོ་དེ་ལྟ་བུ་དེ་ཚོ་ག་རེ་བཞག་དགོས་ཀྱི་རེད། དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་བཞག་པ་ཡིན་ན་ད་ག་ས་གོང་དུ་ད་ཟེར་བཏང་བ་ནང་བཞིན། ཨ་ནི་ང་ཚོ་ཁམས་པ་གང་ཞིག་གི་ལྷག་མ་དང་གཞན་ལ་བཅོལ་གཟུགས་ཀྱི་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱི་ཟག་པ་གྲུབ་པ་ཡིན་པ་ཡིན་ན་འོ་བཅོལ་ཡོད་ཀྱི་ད། བཅས་པའི་ཁ་ན་མ་ཐོ་བའི་ལྟུང་བ་ལ་སོགས་པ་དེ་ཚོ་རིགས་ཚང་མ་ཆོས་ཅན་ཁས་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པར་ཐལ་ཟེར་བ། ཡིན་ཙང་ན་དེ་ཆོས་ཅན་དགེ་མི་དགེ་གང་རུང་ཡིན་པར་ཐལ། ལྷག་པར་དུ་བཅས་པའི་ཁ་ན་མ་ཐོ་བའི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ཚོ་ར། འོ་དེ་དགེ་མི་དགེ་གང་རུང་ཡིན་པར་ཐལ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པའི་ཕྱིར་རོ། ད་དགེ་མི་དགེ་གང་རུང་ཡིན་ཟེར་ན་ག་རེ་ཡིན། དགེ་བ་ཡིན་ཟེར་བ་ཡིན་ན་མ་ཡིན་པ་དང་ལྟུང་བ་ཡིན་པའི་ཕྱིར་རོ་ཟེར་བ། ད་དེ་སྲིད་ཀྱི་མ་ར། ད་མི་དགེ་བ་ཡིན་ཟེར་བ་ཡིན་ན་འོ་ན་དེ་ཆོས་ཅན་རང་བཞིན་གྱི་ཁ་ན་མ་ཐོ་བའི་ལྟུང་བ་ཡིན་པར་ཐལ། ལྟུང་བའི་ངོ་བོ་མི་དགེ་བ་ཡིན་པའི་ཕྱིར་རོ་ཟེར་བ། འོ་དེ་གཅིག་བྱས། དེ་སྒང་ལ་ཡང་བཅས་པའི་ཁ་ན་མ་ཐོ་བའི་ལྟུང་བ་དང་རང་བཞིན་ཁ་ན་མ་ཐོ་བའི་ལྟུང་བ་བཞག་དུས་ངོ་བོ་དེ་ལ་ཡང་མི་དགེ་བ་དང་ཟླ་གཅིག་པ་དང་ལུང་མ་བསྟན་དང་ཟླ་གཅིག་པ་གཉིས་གསུངས་ཡོད་ར་རེད། འོ་དེ་ཚོ་ཚུལ་ཁྲིམས་ནང་དུ། འོ་དེ་ཚོ་དང་འགལ་འདུག་མི་འདུག་ད་ནི་གཅིག་བྱས། ཨ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ་སྐྱོན་མེད་ལུང་མ་བསྟན་ཡོད་ཡོད་ཟེར་བ་ཡིན་ན་རྣམ་རིག་མིན་ལུང་བསྟན་མིན་མེད་ཞེས་གསུངས་པའི་ཕྱིར་རོ་ཟེར་ནས། འོ་ད་ལྟ་རྩ་བ་ནང་ལ་ཡོད་དེ་ཡ་དེ་ཕར་དྲངས་བཅུག་ཡིན་ས་རེད་རོ། ཨ་ནི་དགྲ་བཅོམ་པ་དེ་ཚོ་ལ་ཡ་སྡིག་པ་ཡོད་མེད་ཡ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ་མི་དགེ་བ་ཡིན་དགོས་ན་དགྲ་བཅོམ་འདས་མ་གི་ལྟུང་བྱེད་དེ་ཚོ་ཡ་མི་དགེ་བ་ཡིན་མེད་སྡིག་པ་ཡིན་མེད་ད་ནི་དང་པོ་ཡི་སྐབས་སུ་ཡ་ད་ཟེར་བཏང་བ་ནང་བཞིན་དེ་ཚོ་ཚང་མ་གཅིག་པ་འགྲིག་ཡ་ཡོད་ཡིན་ས་རེད་རོ། འོ་དེ་འདྲས་ཅིག་རེད་ཤག་ད་ཡང་དག་པའི་ལྔ་དང་ལས་ཀྱི་མཐའ་དེ་ཚོ། གཟུགས་ཅན་ཡིན་དགོས་ན་ད་གཟུགས་མེད་ན་ཡོད་མི་ཡོད་ཁ་ཤས་བཏང་ཡ་ཡོད་རེད་ཟེར་གི་འདུག་སྤྱིར་བཏང་ཚུལ་ཁྲིམས་ཀྱི་ཡན་ལག་དེ་ཚོ་དེ་ཡོད་དུ་ཡོད་ཡིན་ས་མ་རེད་དེ། ཡིན་ན་ད་དེ་ཚོ་ཕར་ཅིག་བཏང་ཆོག་མི་འགྲོ། འཕགས་ལམ་ཡན་ལག་དེ་ཚོ་འཕགས་ལམ་ཡིན་མེད་ར། འཕགས་ལམ་ཡན་ལག་དེ་ཚོ་འཕགས་ལམ་ཡིན་ས་ན་བྱེ་བྲག་སྨྲ་བའི་ལུགས་དེ་ལ་ཡ་ལམ་ལ་ཡ་གཟུགས་ཅན་ཡོད་མེད། འོ་དེ་ཚོའི་སྐོར་ལ་ཡ་དོགས་པ་ཅིག་བྱེད་ཡ་ཡོད་ཡིན་ས་རེད། ད་རྣམ་རིག་མིན་ག་རེ་ཟ། རྣམ་རིག་ཤེས་མིན་མ་ཟིན་དང་། རྒྱུ་མཐུན་ལས་བྱུང་སེམས་ཅན་དོན། ད་དེ་ཚོ་དང་འགྲིག་ས་རེད་རོ། ད་དེའི་འོག་ལ་ཡང་རྣམ་རིག་མིན་རྣམ་གསུམ་ཞེས་བྱ་ས་ད་ལྟ་འདི་གི་མཚན་གཞི་དེ་ཁྱེར་ནས་སྡོམ་པ་དང་སྡོམ་པ་མ་ཡིན་པ་དང་འོ་དེ་ཚོ་ཚང་མ་ཕར་ཅིག་བཏང་ཡོད་ཡིན་ས་རེད།